བཀྲ་ཤིས་བདེ་ལེགས། ང་འཛིན་གྲྭ་བདུན་པ་གདུགས་ཀྱི་སློབ་མ་བསྟན་འཛིན་ཆོས་ཉིད་ཡིན། བཀའ་སློབ་སྙིང་གི་ནོར་བུ། སྤྱི་ལོ་1997གསུམ་བཅུའི་དུས་དྲན་ཐེངས་38པའི་ཐོག་ཡོངས་ཁྱབ་ཏུ་བསྩལ་བའི་གསུང་འཕྲིན། གྲོས་མོལ་གྱི་དུས་རབས་དང་གཅིག་ལ་གཅིག་བརྟེན། དུས་རབས་20པ་འདི་དམག་འཁྲུག་དང་མི་གསོད་ཁྲག་སྦྱོར་གྱི་དུས་རབས་ཤིག་རེད་ཅེས་བརྗོད་ཆོག་རིང་མིན་འཆར་ལ་ཉེ་བའི་དུས་རབས་21པ་དེ་གྲོས་མོལ་དང་ཞི་བདེ་མཉམ་གནས་ཀྱི་དུས་རབས་ཤིག་ཡོང་ཆེད་ང་ཚོས་འབད་བརྩོན་བྱེད་དགོས་པ་ཡིན། མིའི་སྤྱི་ཚོགས་ནང་ཕན་ཚུན་བསམ་ཚུལ་དང་ཁེ་ཕན་མ་མཐུན་པ་རྒྱུན་མཐུད་ཡོང་ངེས་ཡིན་ནའང་། ད་ལྟའི་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ང་ཚོ་ཚང་མ་ཕན་ཚུན་གཅིག་ལ་གཅིག་བརྟེན་གྱིས་རྒྱུ་སྐར་ཆུང་ཆུང་འདིའི་ཐོག་མཉམ་དུ་སྡོད་དགོས་ཀྱི་ཡོད་པར་བརྟེན། རྒྱལ་ཁབ་ཕན་ཚུན་བར་དང་མི་སྒེར་ཕན་ཚུན་བར་ཁེ་ཕན་དང་། བསམ་ཚུལ་མི་མཐུན་པའི་དཀའ་ངལ་ཡོད་རིགས་བློ་གྲོས་དང་། རྣམ་དཔྱོད་ལྡན་པའི་སྒོ་ནས་ཕན་ཚུན་གླེང་མོལ་བྱས་ཏེ་སེལ་ཐབས་བྱེད་དགོས། ཐུགས་རྗེ་གནང་།